འོ་ལགས་སོ། ད་ད་ལྟ་འཛིན་གྲྭ་བརྒྱད་པ་ཚོ་ལ་ཡང་ང་ཚོ་ཉི་མ་གཉིས་པ་འདི་ཡིན་པ། ད་ལྟ་དྲ་ཐོག་སློབ་ཚན་ཉི་མ་གཉིས་པ་འདི་ཡིན། ད་ཁ་སང་ང་ཚོ་ག་རེ་ཕྱིན་པ་རེད་ཞུས་པ་ཡིན་ན། སྔོན་འཇུག་རྟགས་ཀྱི་དབྱེ་བ་དང་འཇུག་ཚུལ་ཟེར་ཏེ་ཕྱིན་པ་ཡིན་པ། འོ་ད་འདི་ཕར་ཚུར་སྤུ་གུ་ཚོས་ཀྱི་ཨ་ནི་བརྒྱུད་སྐུལ་བྱེད་རོགས་བྱེད། འཛིན་གྲྭ་བརྒྱད་པ་ཚང་མ་ལ་རེད་བ་ལ། ད་འདི་འདྲ་ཡིན་དུས་ཙང་ལ་ཡ་ད་ད་རེས་སྐབས་སུ་བབ་པ་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་ན་བདག་གཞན་དུས་གསུམ་ཟེར་འགྲོ་གི་ཡིན། རེད་བ་ལ། ད་བདག་གཞན་དུས་གསུམ་མ་འགྲོ་གོང་ལ་ཡ་ད་སློབ་ཕྲུག་ཚོ་དཔེ་གལ་ཆེན་པོ་ཡིན་ཙང་། ང་རང་ཚོ་དབུ་ཁྲིད་ཚོས་ག་དུས་ཡིན་ནའི་འདི་གསུང་གི་འདུག་བ། ག་རེ་གསུང་རེད། སློབ་ཚན་མ་ཁྲིད་གོང་ལ་ཡ་སྐར་མ་གཅིག་གཉིས་ཀྱི་སྤུ་གུ་ཚོ་བསླབ་བྱའི་ཟུར་རྒྱབ་རོགས་བྱེད་ཟེར། དེ་གལ་ཆེན་པོ་དེ་རེད་ཤག་བྱས་ཙང་ངས་འདི་ཁྱེད་རང་ཚང་མ་ཆེན་པོ་ཆགས་མཁན་ཡིན་དུས་སླད་ཕྱིས་སུ་མི་ཚེ་ནང་ལ་ཡ་ཕན་ཡག་གི་ང་རང་ཚོ་ཡང་མཁས་པ་ཚོས་གསུངས་བཞག་རྒྱུ་ལེགས་བཤད་གཅིག་གཉིས་ཅིག་མར་ཞུ་ཆོག་གོ་ཅིས། རེད། ད་དང་པོ་འདི་ལ་ཡ་འདི་རེད་བ། ག་རེ་གསུང་རེད། ང་ཚོ་ག་དུས་ཡིན་ནའི་ལས། མི་ལ་ཕར་མཛུབ་གུ་བཙུགས་རྗེས་སྐྱོན་བརྗོད་བྱེད་ཡ་དེ་ལས་སླ་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ལ་ཡ། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་བའི་མེ་ལོང་དགོས་ཟེར་ཞོར་འདི་གལ་ཆེན་པོ་རེད་ད། ངས་འདི་ཚིག་འདི་མར་ཅིག་ཞུ་གི་ཡིན་རེད་བ། ང་ཚོ་མི་གཞན་ལ་ཡ་ལྟ་ཡག་གི་སོ་སོ་ལ་མིག་ཡོད་རེད་ད། རྦད་དེ་ཕྱག་ལས་དེ་མོ་ག་རེ་རྒྱག་གི་ཡིན་ནའི་ལས། སོ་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 མཐོང་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། བྱས་ཙང་མེ་ལོང་ཅིག་དགོས་རེད་ད། སོ་སོའི་མདོག་དེ་ཁྱད་མཚར་ཞེ་པོ་ཅིག་ཁྱེར་ཨ་ནི་མི་གཅིག་ལ་ཕྱག་ལས་རྒྱག་གི་བསྡད་སོང་ན་འདི་ལན་པོ་ཞིག་གང་ཡོང་གི་མ་རེད་བ། བྱས་ཙང་འདི་སྤུ་གུ་ཚོས་ཀྱི་འདི་ཚོ་སེམས་ལ་བཞག་དགོས་ཀྱི་རེད་བསམ་གྱི་འདུག་ངས། ག་དུས་ཡིན་པ་ཡིན་ནའི་ལས། ངས་ཁྱེད་རང་ཚོ་སྒྲུང་གི་ཟུར་ཆུང་ཆུང་ཞུ། ད་སྒྲུང་ཟེར་ནས་མི་འདུག་ལོ་རྒྱུས་ཀྱི་ཟུར་ཅིག་ད། སྔོན་མ་འདི་ཅི་མེད་འགྲོ་ག་རེ་ཟ། སྤྲེའུ་གཉིས་ཡོད་པ་འདྲ་ད། སྤྲེའུ་གཅིག་བཙོག་པའི་ནང་འདུག་ཙི་ཐིམ་བསྡད་ཡོད་ཟེར། ཁོ་རང་མཇིང་པ་ཙི་བར་དུ་བཙོག་པའི་ནང་ཐིམ་བསྡད་ཡོད་ཟེར་རོ། སྤྲེའུ་གཞན་པ་ཅིག་ཕ་ནས་ཅིག་འདུག་མཆོང་ཡོང་རྗེས་ཁོའི་གཞུག་གུ་དེ་བཙོག་པ་དེ་འདྲེས་ཨ་ནི་ཡི་གེ་ཤིང་གང་ཡི་གེ་ཡར་འཛེགས་བསྡད་ཡིན་ཟེར། བཙོག་པའི་ནང་བསྡད་བསྡད་མཁན་གྱི་སྤྲེའུ་དེ་ག་རེ་ཟེར་དགོས་རེད། ཡི་གེ་ཤིང་སྒང་ལ་ཡོད་བསྡད་མཁན་སྤྲེའུ་དེ་གི་གཞུག་གུ་ལ་ཡ་བལྟས་རྗེས་ཁོ་ལ་བཙོག་པ་ཏོག་ཙམ་འགོས་ཡོད་རེད་པ། ད་ཁོ་ལ་ཡི་གེ་གཞུག་གུ་ལ་བཙོག་པ་འགོས་ཤག་ཟེར། ད་བྱས་ན་ཁོ་རང་འདི་ག་ཚོད་ཐིམ་བསྡད་ཡོད་དུས་བཙོག་པ་མིན་པའི་བཟོ་འདྲ་ཅིག་རེད་པ། འོ་བྱས་ཙང་འདི་འདྲ་ཡིན་དུས་ང་ཚོ་མི་ཟེར་མཁན་དེ་ལ་ཡ་སུ་དང་སུ་ཡིན་ནའི་སྐྱོན་ནོར་འཁྲུལ་ཡོང་སྲིད་ཀྱི་རེད། དེ་ལས་ཡིན་ནའི་ལས་འདི་ལ་ཡ་ཕར་མཛུབ་གུ་རྐྱང་རྐྱང་བཙུགས་ཡག་གི་ཅིག་ག་རེ་ཟེར་དགོས་རེད། ང་ཚོའི་གོམས་གཤིས་ཅིག་ཡོང་སྡོད་ཀྱི་འདུག་པ། འདི་ཏོག་ཙམ་ཅིག་བསྒྱུར་བཅོས་བཏང་ཐུབ་ན་ཡག་པོ་ཡོད་རེད། མི་ལ་སྐྱོན་བསྲང་བྱེད་ཡ་དེ་གལ་ཆེ་ཤོས་རེད། ཁྱེད་རང་འདི་ནོར་གི་འདུག་ད། ཁོ་རང་རྩར་ཕྱིན་བྱས་རེད་པ། འདི་ནོར་གི་འདུག་ད། འདི་འདྲས་འདི་མ་རེད། འདི་རེད་ད་ཟེར་ལབ་སྟོན་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་རེད་པ། འོ་འདི་འདྲས་ཅིག་སྤུ་གུ་ཚོས་ཀྱི་འདི་ཨ་ནི་སླད་ཕྱིས་སུ་མི་ཚེའི་ནང་ལ་འདུག་སེ་བྱེད་རོགས་བྱེད་ཞུ་ཡ་ཡིན། ད་སྐབས་སུ་བབ་པའི་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་ན་བདག་གཞན་དུས་གསུམ། སློབ་ཚན་ནང་ནས་བདག་དང་གཞན་དུས་གསུམ་ཟེར་འགྲོ་གི་ཡིན། རེད་པ། འདི་ང་རང་ཚོ་སློབ་ཚན་ག་རེ་རེད་འདུག་འདི་ནང་སློབ་དེབ་ནང་ལ་ཆ་བཞག་པ་ཡིན་ན་སློབ་ཚན་དྲུག་པ་རེད་འདུག་བདག་གཞན་དུས་གསུམ། འདི་ཁ་སང་ཡང་བློ་འཛིན་བྱེད་ཡ་བསྐུལ་བཞག་ཡོད་པ། བྱས་ཙང་ངས་འདིའི་ཚིག་འགྲེལ་ཅིག་རྒྱག་གི་ཡིན། ཨ་ནི་ཚིག་འགྲེལ་འདི་ལ་ཡ་ཡག་པོ་ཞིག་གཟིགས་བྱས་ཨ་ནི་བློ་ཐོག་ཞིག་བཏང་རོགས་གནང་ཞུ་གི་ཡིན། རེད་པ། ད་དང་པོ་དེ་ག་རེ་བྲིས་གནང་འདུག་དང་པོ་དེ་ལ་ཡ། བདག་གཞན་དུས་གསུམ་མར་བཤད་པའི་སྐབས་དེ་ལ། ཅི་ཕྱིར་འཇུག་པར་བྱེད་ཅེ་ན། ཁ་སང་སྒང་དེ་ལ་ང་ཚོ་སྔོན་འཇུག་ལྔ་བཤད་པ་ཡིན་པ། ཨོ་སྔོན་འཇུག་ལྔ་ནི་བ་ཡིག་བོ། ག་ད་མ་ནི་ང་མོ་ཡིག་མ་ནི་ཤིན་ཏུ་མོ་ཡིན། དེ་རྣམས་གང་ལ་གང་འཇུག་ན། ཕ་ཡིག་བ་ནི་ཀ་ཇི་ཏ། ཙ་ག་ང་ཆི་ཉ་ཐ་ན། ཟ་ཤ་ཟ་ར་ཤ་སར་འཇུག་མ་ནིང་ག་ནི་ཅ་ཏ་ཙ། ཉ་ཐ་ན་ཤ་ཟ་ཡི་ཤ། སར་འཇུག་མ་ནིང་ད་ཡིག་ནི། ཀ་པ་ག་པ་ང་མར་འཇུག་ཟེར་བཞིན་ཁ་སང་སྔོན་འཇུག་ལྔ་དེ་ག་རེ་ག་རེ་ཡིན་མིན། འདི་ག་རེ་ག་རེ་ལ་འཇུག་གི་ཡོད་མེད། དེ་གའི་ཚང་མ་ཕྱིན་ཚར་ཡིན་པ། བྱས་ཙང་ཡང་བསྐྱར་དུ་འདི་ནས་མར་མུ་མཐུད་འགྲོ་དགོས་རེད། ཅིའི་ཕྱིར་འཇུག་པར་བྱེད་ཅེ་ན། ད་བྱས་ན་སྔོན་འཇུག་དེ་ག་རེ་བྱས་ནས་འཇུག་དགོས་རེད། ལས་ཀ་དེ་རྒྱབ་མ་སོང་ག་རེ་བྱེད་ཀྱི་ཡིན་ན་ཁོ་ལ་རྒྱུ་མཚན་ཅིག་དགོས་རེད་པ། བྱས་ཙང་ཅི་ཕྱིར་འཇུག་པར་བྱེད་ཅེ་ན་ཟེར་ན་ག་རེ་ཟེར་དགོས་རེད། སྔོན་འཇུག་དེ་ག་རེ་བྱས་ནས་འཇུག་དགོས་རེད། ཅི་ཕྱིར་འཇུག་པར་བྱེད་ཅེ་ན། ད་འདི་མར་ལོ་རྒྱུས་དེ་རྒྱབ་མ་བཤད་དགོས་བྱུང་ན་ཅི་ཕྱིར་འཇུག་པར་བྱེད་ག་རེ་བྱས་ནས་འཇུག་དགོས་རེད་ཟེར་བཤད་དགོས་བྱུང་ན་ཐོག་མར་འདི་ལྟར་ཤེས་དགོས་ཏེ། དང་པོ་དེ་ལ་ཡ་འདི་ཤེས་པ་གནང་རོགས་གནང་། སྔོན་འཇུག་དེ་ག་རེ་བྱས་ནས་འཇུག་གི་ཡོད་མེད་ཤེས་པར་བྱེད་པ་ལ་དང་པོ་འདི་ཤེས་པ་བྱེད་རོགས་བྱེད་ད། ད་འདི་ག་གི། ལས་གང་ཞིག་ལ་བྱེད་པ་པོ། ལས་གང་ཞིག་ལ་བྱེད་པ་པོ། གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་དེ་དངོས་པོ་བདག་ཡིན། ད་སྔོན་འཇུག་གི་ལས་ཀའི་ནང་ནས་ལས་ཀ་ག་རེ་བྱས་ནས་སྔོན་འཇུག་འཇུག་དགོས་རེད། སྔོན་འཇུག་གི་ལས་ཀ་ག་རེ་བྱེད་དགོས་རེད། ད་བྱས་ན་འཇུག་ནས། དང་པོ་དེ་བདག་གཞན་གཉིས་དེ་སྟོན་དགོས་རེད་ད། བདག་དང་གཞན་ཟེར་ཏེ། དེ་ཡིན་དུས་ད་དང་པོ་བདག་སྟོན་སྟངས་དེ་ལ་ཡ་དེ་གསལ་པོ་ཞེ་པོ་ཞིག་སྟོན་འདུག་ཐོག་མར་འདི་ལྟར་ཤེས་དགོས་ཏེ། སྔོན་འཇུག་འདི་ག་རེ་བྱས་ནས་འཇུག་དགོས་རེད། སྔོན་འཇུག་འཇུག་དགོས་ཡ་དགོས་པའི་རྒྱུ་མཚན་ག་རེ་རེད། འདི་དང་པོ་འདི་འདྲས་ཤེས་པ་བྱེད་རོགས་བྱེད། ཐོག་མར་འདི་ལྟར་ཤེས་དགོས་ཏེ། ག་འདྲས་ཤེས་དགོས་རེད་ཟེར་ན་ལས་གང་ཞིག་ལ་བྱེད་པ་པོ། ལས་ཀ་ག་འདྲས་བྱེད་ཀྱི་འདུག་ནས་ལས། ལས་གང་ཞིག་ལ་བྱེད་པ་པོ་ཅིག་ལས་ཀ་བྱེད་མཁན་གྱི་བྱེད་པ་པོ་ཅིག་དགོས་ཀྱི་རེད་བ། ལས་ཀ་ཁོ་རང་ཁོ་རང་གིས་བྱས་ཟེར་མཁན་དེ་ཡོང་གི་མ་རེད་བ། ལས་ཀ་ག་རེ་ཡིན་མིན་ནས། དཔེ་ཆ་བཞག་ན་དགེ་རྒན་གྱིས་ནག་པང་གི་སྟེང་དུ་ཡི་གེ་འབྲི་བར་བྱེད་ལབ་སོང་ན། ལས་ཀ་དེ་ཡི་གེ་འབྲི་ཡ་དེ་རེད་བ། ཕ་གིའི་ཡི་གེ་འབྲི་ཡ་དེ་རེད་ལས་ཀ་དེ། བྱས་ཙང་ལས་ཀ་ཡི་གེ་འབྲི་ཡ་དེ་དང་ད་བྱེད་པ་པོ་དགེ་རྒན་མཉམ་དུ་འགྲིག་གི་འདུག་བྱས་ཙང་དེ་ལས་གང་ཞིག་ལ་བྱེད་པ་པོ། བྱེད་པ་པོ་ཟེར་ན་ལས་ཀ་བྱེད་མཁན་དེ་ཟེར་དགོས་རེད་ད། བྱེད་པ་པོ། གཞན་དང་དངོས་སུ་འབྲེལ་བ་ཡིན་ཟེར་གཞན་ཟེར་ལས་ཀ་དེ་ཟེར་བ་རེད། གཞན་ལས་ཀ། བྱེད་པ་པོ་དེ་དང་གཞན་ག་གི་ལས་ཀ། ཡི་གེ་འབྲི་གི་ཡོད་ནའི་འདྲ། ཤིང་བརྐོ་གི་ཡོད་ནའི་འདྲ། ཁ་ལག་བཟོ་གི་ཡོད་ནའི་འདྲ། ཤིང་རེ་ཞིག་བརྐོ་གི་ཡོད་ན་ཤིང་བརྐོ་ཡ་དེ། ཤིང་དེ་དང་བརྐོ་བའི་བྱ་བ་དེ་ལ་གོ་གི་རེད། ལས་གཞན་ཟེར། འོ་ཡང་ཁ་ལག་རེ་བཟོ་གི་ཡོད་ན་ཁ་ལག་དེ་དང་ཕ་གིར་བཟོ་ཡག་གི་ཁ་ལག་དེ་ལ་གོ་གི་རེད་ད་ག་ན། འོ་དེ་དང་ནི་ལས་གང་ཞིག་ལ་བྱེད་པ་པོ། ལས་ག་འདྲས་ཅིག་ལ་ཡིན་ནའི་ལས་ཁོ་ལ་བྱེད་པ་པོ་དེ་དང་། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡིན་ཟེར་གཞན་ག་གི་གཞན་བྱ་བའི་ཡུལ་ཟེར་བ་དང་། གཞན་བྱ་བའི་ཡུལ་ཟེར་དུས་ལས་དེ་རེད་ལས་ཀ། དཔེ་ཆ་བཞིན་འདི་འདྲས་ཟེར་ཞིག་ད་ལྟ་གི་སློབ་དེབ་ཀྱི་དཔེར་བརྗོད་ནང་ལ་གཅིག་འདུག་བ་ག་རེ་ཟ། ཤིང་གཅོད་པར་བྱེད་ཟེར་གྱི། བློ་བཟང་གིས་སྟ་རེས་ཤིང་གཅོད་པར་བྱེད་ཟེར་གྱི། བཀྲ་ཤིས་ཀྱིས་སྟ་རེས་ཤིང་གཅོད་པར་བྱེད་ཟེར་གྱི། ད་འདི་ལ་ང་གཞི་བཞག་ནས་ཨ་ལས་འདི་བར་དུ་འགྲེལ་བཤད་ཅིག་སྐྱོན་ད། ག་རེ་ཟ། བཀྲ་ཤིས་ཀྱིས་སྟ་རེས་ཤིང་གཅོད་པར་བྱེད་ཟེར་གྱི། ལས་གང་ཞིག་ཟེར་དུས་ད་ལྟ་ལས་ཀ་དེ་ག་རེ་རེད་དོ། ཤིང་གཅོད་ཡ་དེ་རེད་དོ། ལས་གང་ཞིག་ལ་ཡ་བྱེད་པ་པོ་དེ་སུ་རེད་དོ། བཀྲ་ཤིས། བཀྲ་ཤིས་ཀྱིས་སྟ་རེས་ཤིང་གཅོད་པར་བྱེད་ཟེར་དོ། བྱས་ཙང་བྱེད་པ་པོ་དེའི་ནང་ལ་ཡ་ག་རེ་སླེབས་ཀྱི་རེད་ཟེར་ན། བྱེད་པ་པོ་དང་བྱེད་པ་ཟེར་གཉིས་བྱུང་གི་རེད། ད་ནི་འདི་སླེབས་ཡོང་གི་རེད་གོ། ཨོ། ལས་ཀ་དེ་ཤིང་གཅོད་ཡ་དེ་རེད། དེ་ལས་བྱེད་པ་པོ་དེ་དང་གཞན་དང་དངོས་སུ་འབྲེལ་བ་ཡིན་ཟེར། གཞན་ག་གི་ད་གིན་གང་གི་ལས་ཀ་དེ་དང་དངོས་སུ་འབྲེལ་བའི་སྐབས་ལ་ཡ། བྱེད་པ་པོ་དང་གཞན་བྱ་བ་དངོས་སུ་འབྲེལ་བའི་སྐབས་དེ་ལ་ཡ། འབྲེལ་བསྡད་པའི་སྐབས་དེ་ལ་ཡ། འབྲེལ་བའི་དེ་ལ་གཞི་བཞག་པ་ཡིན་ན་དེ་དབང་དུ་བྱས་ནས་སུ། ལས་ཀ་དེ་འདྲས་ཅིག་ལ་ཡ། བྱེད་པ་པོ་གཅིག་དང་བྱ་བ་གཅིག་པོ་དེ་བྱེད་པ་པོ་དང་བྱ་བ་གཅིག་པོ་དེ་འབྲེལ་བསྡད་པའི་དབང་དུ་བྱས་པ་ཡིན་ན་སྟེ། དཔེ་ཆ་བཞིན་ངས་ད་ལྟ་ལབ་སོང་། བློ་བཟང་གིས་སྟ་རེས་ཤིང་གཅོད་པར་བྱེད། ཡང་མིན་ན་བཀྲ་ཤིས་ཀྱིས་སྟ་རེས་ཤིང་གཅོད་པར་བྱེད་ཟེར་བའི་སྐབས་དེ་ལ་ཡ། བཀྲ་ཤིས་དང་ཤིང་གཅོད་ཡ་ལས་ཀ་དེ་འབྲེལ་བསྡད་པའི་དབང་དུ་བྱས་པ་ཡིན་ན། བྱེད་པ་པོ་དེ་དང་བྱེད་པ་པོ་དེ་སུ་རེད། བཀྲ་ཤིས་དེ་རེད་བ། ཤིང་གཅོད་མཁན་དེ། བྱེད་པ་པོ་དེ་དང་། དེའི་བྱེད་པ། དེའི་བྱེད་པ་དེ་ག་རེ་རེད། སྟ་རེ་དེ། བཀྲ་ཤིས་ཕ་གིར་ཕྱིན་ལག་པས་ཤིང་ལེན་དུས་འཇུས་བསྡད་ནས་བཅད་ཐུབ་ཀྱི་རེད། བཅད་ཐུབ་ཀྱི་མ་རེད། བཀྲ་ཤིས་ལ་སྟ་རེ་དགོས་རེད། བཀྲ་ཤིས་ཀྱིས་སྟ་རེ་ཡིན་ནི་ཤིང་བཅད་ཀྱི་ཡོད་པ་ཡིན་ཙང་བྱེད་པ་དེ་ག་རེ་ཆགས་རེད། བྱེད་པ་དེ་སྟ་རེ་དེ། ཨོ་ཧའི། དེ་ནས་འདི་དེའི་བྱེད་པ་གཉིས་པོ་ནི་ཟེར་ཙང་ད་གཉིས་པོ་ཟེར་གཉིས་པོ་དེ་ག་རེ་རེད་ཟེར་ན་དེའི་བྱེད་པ་པོ་དེ་དང་། བྱེད་པ་པོ་དེ་དང་བྱེད་པ་དེ་གཉིས་ཟེར་བ་རེད། ལས་ཀ་ག་འདྲས་ཅིག་ཡིན་ནའི་ཕ་གི་ད་ལྟ་ལས་ཀ་ག་རེ་ལ་དཔེ་ཆ་ཞོག་ངས་བཀྲ་ཤིས་ཀྱིས་སྟ་རེས་ཤིང་གཅོད་པར་བྱེད་ཟེར་དེ་ལ་གཞི་བཞག་སོང་བ། གཞི་བཞག་པ་དེ་ལ་དབང་དུ་བྱས་པ་ཟེར། འདི་ལ་གཞི་བཞག་ཡོང་དུས་ཙང་ལ་ཡ། བཀྲ་ཤིས་དེ་བྱས། ཤིང་བཅད་མཁན་བཀྲ་ཤིས་དེ་བྱེད་པ་པོ་བྱས། སྟ་རེ་དེ་བྱེད་པ་བྱས། དེ་ཡི་བྱེད་པ་གཉིས་པོ་ནི་ཟེར། འོ་ད་བཀྲ་ཤིས་དང་ཁོ་རང་གི་སྟ་རེ་དེ་གཉིས་གཉིས་ག་རེ་རེད་ལབ་ཡིན་ན། ལས་ཀ་ཤིང་བཅད་ཡ་ལ་གཞི་བཞག་པ་ཡིན་ན། གཞན་ལས་ཀ་ཕ་གི། གཞན་ལས་ཀ་ག་རེ་དང་དཔེ་བཞག་པ་ཡིན་ན། ཤིང་བཅད་ཡ་ལ་གཞི་བཞག་པ་ཡིན་ན། ཤིང་བཅད་མཁན་བཀྲ་ཤིས་དང་ཨ་ནི། བཅད་ཡ་རོགས་པ་བྱེད་མཁན་གྱི་བྱེད་པ། བྱེད་པ་ག་རེ། སྟ་རེ་དེ། དེ་གཉིས་གཉིས། གཉིས་པོ་ནི་ག་རེ་ཟེར་ན་དངོས་པོ་བདག་ཡིན། དངོས་པོ་བདག་ཡིན། དེ། བདག་ཟེར་བདག་གཞན་གཉིས་ཀྱི་ནང་ནས་བདག་དེ་ལྟར་བདག་བྱས་ཙང་སྔོན་འཇུག་ལྔ་དེ་གི་ནང་ནས་ད་སྔོན་འཇུག་ལྔ་དེ་ལས་ཀ་ག་རེ་ཟེར་ན་བདག་སྟོན་ཡ་ལ་ཁོ་གི་ལས་ཀ་བྱེད་ཀྱི་ཡོད་རེད་ད། དེ། དངོས་པོ་བདག་ཡིན། ད་བྱས་ན། བྱ་ཡུལ་དང་། བྱ་ཡུལ་ག་རེ་རེད་ད་ལྟ། བཀྲ་ཤིས་ཀྱིས་སྟ་རེས་ཤིང་གཅོད་པར་བྱེད་ཟེར་དུས་བྱ་བའི་ཡུལ་དེ་ཤིང་དེ་རེད་ད། བྱ་བའི་ཡུལ་དེ་ཤིང་། ཨོ། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་ཟེར་བྱ་བ་མ་འོངས་པ་དང་འདས་ཟིན་པ་དེ་ཁོ་དངོས་པོ་གཞན་གྱི་ཁོངས་འགྲོ་གི་རེད། བྱས་ཙང་བྱ་བ་གཉིས་པོ་དངོས་པོ་གཞན་ཡིན་ཟེར། ད་ལྟ་དཔེ་ག་རེ་ལ་སྦྱར་སོང་ངས། བཀྲ་ཤིས་ཀྱིས་སྟ་རེས་ཤིང་གཅོད་པར་བྱེད་ཟེར་དེ་ལ་སྦྱར་སོང་། ད་དེའི་ནང་ལ་འགྲེལ་བཤད་ག་རེ་རྒྱག་འདུག་ཟེར་ན། བྱེད་པ་པོ་བཀྲ་ཤིས་བྱས། བྱེད་པ་སྟ་རེ་དེ་བྱས། དེ་གཉིས་གཉིས་དངོས་པོ་བདག་རེད་ད། བཀྲ་ཤིས་ཀྱིས་སྟ་རེས་ཤིང་གཅོད་པར་བྱེད་ཟེར་བའི་སྐབས་དེ་དངོས་པོ་བདག་ཡིན་དགོས། དེ་ཁོ་གཉིས་གཉིས་དངོས་པོ་བདག་ཡིན་ཟེར། གཉིས་པོ་ནི། དེ་གཉིས་གཉིས་པོ་གཉིས་པོ་ག་གི། བྱེད་པ་པོ་དེ་དང་བྱེད་པ་དེ་གཉིས་དངོས་པོ་བདག་རེད་ད་ཟེར། དངོས་པོ་བདག་ཡིན་ཟེར། བྱ་ཡུལ་ག་གི། ཤིང་དེ། ཨོ་བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་ཟེར། བྱ་བ་ཡང་མིན་ན་བཅད་ཀྱི་རེད་ད་ཟེར། བཅད་རྒྱུ་མ་འོངས་པ་དེ། ཡང་མིན་ན་བཅད་བྱས་ཕ་དེ་ཤིང་བཅད་བྱས་ཕ་ལྷག་བསྡད་ཡོད་དེ། དེ་གཉིས་གཉིས་དངོས་པོ་གཞན་ལ་གྲུབ་ད་ག་ལ། ཨོ། བྱ་བ་གཉིས་པོ་དངོས་པོ་གཞན། དངོས་པོ་གཞན་རེད་ད། དེ་ནང་བཞིན་གྱི་དེ་བཞིན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་ཟེར། དེ་ནང་བཞིན་གྱི་བྱེད་པ་པོ་གཅིག་གིས་ལས་ཀ་གཞན་དང་འབྲེལ་གྱི་ཡོད་ནའི་འདྲ་མེད་ནའི་འདྲ། འབྲེལ་ཚར་བ་ཡིན་ནའི་འདྲ། འབྲེལ་རྒྱུ་ཡིན་ནའི་འདྲ། གང་ལྟར་ཨོ། དེ་བཞིན་བྱེད་པ་པོ་གཞན་དང་ཟེར་དུས་བྱེད་པ་པོ་གཅིག་གིས་གཞན་བྱ་བའི་ཡུལ་དང་འབྲེལ་གྱི་ཡོད་ནའི་འདྲ་མེད་ནའི་འདྲ། ཇི་ལྟར་ཡང་ག་འདྲས་ཡིན་པ་ཡིན་ནའི་ལས། ལས་ཀ་ཚར་ཚར་འདུག་ན་འདི་ལ་འདས་པ་ཟེར་གྱི་རེད་ད། བྱ་བ་བྱས་ཟིན་འདས་པ་དང་ཟེར་དུས་ཙང་ལས་ཀ་དེ་ཚར་ཚར་འདུག་ན་ཨ་ནི་དུས་འདས་པ་ཟེར་གི་རེད་ད། བྱ་བ་བྱེད་རྒྱུར་མ་འོངས་པ་ཟེར་དུས་བྱ་བ་བྱེད་རྒྱུ་རེད་འདུག་ན་འདི་ལ་མིང་ག་རེ་བཏགས་ཀྱི་རེད་ཟེར་ན་མ་འོངས་པ་ཟེར་གི་རེད་ད། བྱེད་བཞིན་པ་ནི་ད་ལྟ་བ་ཟེར། ད་ལས་ཀ་བྱེད་དང་བྱེད་བཞིན་པ་རེད་འདུག་ན་འདི་ལ་ད་ལྟ་བ་ཟེར་གི་རེད་ད། ད་ལྟ་ངས་ལབ་དང་ལབ་བཞིན་པ་རེད་དོ། འདི་ལ་ད་ལྟ་བ་ཟེར། དེ་ཡིན་དུས་ཙང་ལ་ཡ་དཔེ་ཆ་བཞག་ན་ད་གིན་གང་གི་བདག་ང་ལྷག་པ་ཚེ་རིང་བྱས་ཡི་གེ་ལབ་གི་ཡོད་པ་ཡིན་ན། བདག་ང་ལྷག་པ་ཚེ་རིང་བྱས་ང་ལ་རོགས་པ་བྱེད་མཁན་དེ་ས་སྨྱུག་དེ་བྱེད་པ་བྱས། ལབ་དང་ལབ་བཞིན་པའི་གི་ལས་ཀ་དེ་དུས་ད་ལྟ་བ་ཡིན་ཙང་དེའི་བདག་ཁོངས་འགྲོ་གི་ད། བྱས་ཙང་འདི་འདྲ་ཡིན་དུས་ཙང་ད་ལྟ་ངས་འདི་རྩ་བ་དེ་མར་ཡག་པོ་ཅིག་ཀློག་གི་ཡིན། ཁྱེད་རང་ཚོ་དང་པོ་ཀློག་ཡག་པོ་ཤེས་པ་བྱས། ཅི་ཕྱིར་འཇུག་པར་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡིན། དབང་དུ་བྱས་ནས་བྱེད་པོ་དང་དེ་ཡི་བྱེད་པ་གཉིས་པོ་ནི། དངོས་པོ་བདག་ཡིན་བྱ་ཡུལ་དང་། བྱ་བ་གཉིས་པོ་དངོས་པོ་གཞན། དེ་བཞིན་བྱེད་པ་པོ་གཞན་དང་། དངོས་སུ་འབྲེལ་མིན་ཇི་ལྟར་ཡང་། བྱ་བ་བྱས་ཟིན་འདས་པ་དང་བྱ་བ་བྱེད་རྒྱུ་མ་འོངས་པ། བྱེད་བཞིན་པ་ནི་ད་ལྟ་བ། ཀློག་སྟངས་འོ་དེ་ལྟ། ད་དེ་ལས་ངས་ཀློག་སྟངས་འདི་གཞི་བཟུང་གི་ད་གིན་ནང་བཞིན་བྱས་ནས་བསྐྱར་འགྲེལ་ཅིག་ཞུ་གི་ཡིན་རེད་བ། འགྲེལ་བཤད་བསྐྱར་དུ་ཅིག་ཞུ་གི་ཡིན། ཨ་ནི་ང་ཚོ་དེ་བཞག་གི་ཡིན་ད། ང་ཡང་ཞུ། ད་ད་ལྟ་ག་རེ་སྐད་ཆ་བཤད་དགོས་རེད་ཟེར་ན་ང་ཚོ་བདག་གཞན། ད་སྔོན་འཇུག་ལྔ་བྱུང་ནས་དགོས་པ་རྒྱུ་མཚན་ག་རེ་ཡོད་རེད་ཟེར་ལབ་རེད་བ། བདག་གཞན་གཉིས་སྟོན་གྱི་རེད། དེ་ནང་བཞིན་དུས་གསུམ་སྟོན་གྱི་རེད་ད། བདག་གཞན་གཉིས་དང་དུས་གསུམ་སྟོན་ཡག་གི་ཆེད་དུ་ཨ་ནི། སྔོན་འཇུག་འཇུག་པ་རེད་ཟེར་བ་དོན་དག་རྡོག་རྡོག་དགོས་ཡ་དེ་ལས་ད་ང་ཚོ་ད་ལྟ་གོ་དགོས་ཡ་དེ་ལ་ག་རེ་ཟེར་ན་ཨ་ལས་ད་སྔོན་འཇུག་དེ་རྒྱབ་དགོས་ཡ་དགོས་པ་རྒྱུ་མཚན་དེ་ག་རེ་གཙོ་བོ་དེ་ག་རེ་འདུག་ཟེར་ན། བདག་གཞན་གྱི་དབྱེ་བ་ཕྱེ་ཡ་དང་ཨ་ནི་དུས་གསུམ། དེ་ནང་བཞིན་བྱ་བྱེད་ལས་གསུམ་ས་བཅད་དེ་ཡིན་རེད། འོ་དེ་གི་ཁོའི་ལས་ཀ་དེ་འདི་རེད་ཤག་བྱས་ཙང་ད་ད་འདི་ཟེར་ཤོག་དེ་དང་པོ་དེ། ཅི་ཕྱིར་འཇུག་པར་བྱེད་ཅེ་ན། ད་ཁ་སང་གང་ལ་བཤད་བཤད་རྒྱུ་སྔོན་འཇུག་ལྔ་པོ་འདི། ག་རེ་བྱས་ནས་མིང་གཞི་འདི་དང་འདི་ལ་འཇུག་དགོས་རེད་གསུངས། སྔོན་འཇུག་ང་ཡི་བ་ཡིག་བོ། ག་ད་མ་ནི་འ་མོ་ཡི་ཟེར་ན་ཁ་སང་ཡིན་པ། ཕོ་ཡི་བ་ར་བྱས་ན། ཕོ་ཡི་བ་ནི་ཀ་ཅ་བཏགས། ཙ་ག་ང་ཅ་ཉ་ད་ན། ཛ་ཤ་ཟ་ར་ཤ་ཟར་འཇུག་ཁ་སང་ཅི་ཡིན་པ། བྱས་ཙང་འདི་ཕོ་ཡི་བ་དེ་ག་ནི་འདི་ལས་མིང་གཞི་དེ་ག་ལ་ག་རེ་བྱས་ནས་འཇུག་དགོས་རེད་གསུངས་རེད། དེ་ནང་བཞིན་གྱི་མ་ནིང་ག་ད་གཉིས་དེ་ག་རེ་བྱས་ནས་འཇུག་དགོས་རེད། མོ་འ་ཡི་དེ་ག་རེ་བྱས་ནས་འཇུག་དགོས་རེད། ཤིན་ཏུ་མོ་མ་ཡིག་དེ་ག་རེ་བྱས་ནས་འཇུག་དགོས་རེད་ཟེར་མིང་གཞི་ལ། དེ། ཅི་ཕྱིར་འཇུག་པར་བྱེད་ཅེ་ན་ཟེར་གོ། སྔོན་འཇུག་དེ་ག་ག་རེ་བྱས་ནས་འཇུག་དགོས་རེད་ཟེར་མིང་གཞི་དེ་ག་ལ། འཇུག་ཟེར་ནས་སྦྱར་དགོས་རེད། ཐོག་མར་འདི་ལྟར་ཤེས་དགོས་ཏེ། ད་དང་པོ་དེ་ལ་འདི་འདྲས་ཅིག་ཤེས་པ་བྱེད་རོགས་བྱེད་ཨ་ཟེར། ད་སྔོན་འཇུག་འདི་འཇུག་དགོས་ཡ་དགོས་པ་རྒྱུ་མཚན་ག་རེ་རེད་དོ། དང་པོ་འདི་ཤེས་པ་བྱེད་རོགས་བྱེད་ཨ་ཟེར། ད་འདི་ལབ་པ་ནང་བཞིན་གྱི་རྦད་དེ་བྱ་བྱེད་ལས་གསུམ་དང་དུས་གསུམ་དང་བདག་གཞན་དང་མང་པོ་ཅིག་ཡོད་རེད། དེ་ལས་ད་ལྟ་ཨ་ལས་དང་པོ་སྔོན་འཇུག་འདི་གའི་གི་འཇུག་ནས་དགོས་པ་ག་རེ་འདུག་འདི་དང་པོ་འདི་ཤེས་པ་བྱེད་རོགས་བྱེད་ཨ་ཟེར། ཐོག་མར་འདི་ལྟར་ཤེས་དགོས་ཏེ། ད་ག་རེ་ཤེས་དགོས་རེད་ཟེར་ན། ལས་གང་ཞིག་ལ་བྱེད་པ་པོ། ལས་ཟེར་ནས་ད་གཞན་ཟེར་ནས་གཅིག་པ་རེད་ལབ་སོང་། དཔེ་བཞག་ང་ད་ལྟ་འདི་སློབ་ཚན་བསླབ་གི་འདུག་ངའི་ལས་ཀ་དེ་ག་རེ། སློབ་ཚན་བསླབ་ཡ་རེད་ལས་དེ། རེད་བ། ང་ཤིང་རེ་བཅད་གི་ནི་ངའི་ལས་ཀ་དེ་ག་རེ་ཤིང་བཅད་ཡ་དེ་རེད། དེ་ང་བདག་རེད། ཕོ་ཅོག་དེ་གཞན་རེད་བ། ད་བྱས་ཙང་གཞན་དེ་དང་འབྲེལ་བས་ན་ལས་གང་ཞིག་ལ་བྱེད་པ་པོ། ལས་ཀ་གང་འདྲ་ཅིག་བྱེད་ཀྱི་ནས་དེ་བྱེད་པ་པོ་དེ་དང་འབྲེལ་ཏེ་ཡོད་ན་ཟེར་ཏེ། ལས་གང་ཞིག་བྱེད་པ་པོ། གཞན་དང་དངོས་སུ་འབྲེལ་བ་ཡིན་ཟེར་དུས་ད་ལྟ་སྐབས་སུ་བ་ང་ག་རེ་དང་འབྲེལ་ཏེ་འདུག་ང་སློབ་ཚན་ཁྲིད་ཡ་དང་འབྲེལ་ཏེ་འདུག་ལས་དེ་ག་རེ་འདུག་སློབ་ཚན་ཁྲིད་ཡ་དེ་རེད་འདུག་གཞན་དེ་ག་རེ་འདུག་སློབ་ཚན་ཁྲིད་ཡ་དེ་རེད་འདུག་འོ་དེ་དང་ང་འབྲེལ་བསྡད་པའི་སྐབས་ལ་ཡ། དེ་འདྲས་ཅིག་འབྲེལ་བསྡད་པའི་སྐབས་ལ། དབང་དུ་བྱས་ནས་བྱེད་པ་པོ། འོ་དེ་འདྲས་ཅིག་ལ་གཞི་བཞག་པ་ཡིན་ན། དབང་དུ་བྱས་ནས་ཟེར་ཙང་། On the base of this things. འོ་ད་ཡིན་རྒྱུ་བྱས་ན། On the base ཟེར་དེ་ག་རེ་ཟེར་ན་དབང་དུ་བྱས་པ། ཨ་ཡ་ད་འདི་འདྲས་ཅིག་ལ་གཞི་བཞག་པ་བྱས་ན། ཨ་ནི་འདིའི་བྱས་ཡ་ཡིན་དུས་ཙང་ལ་བྱེད་པ་པོ་དང་སྐབས་སུ་བབ་པའི་ང་ལ་དཔེ་བཞག་ངའི་ལས་ཀ་དང་དེ་སློབ་ཚན་ཁྲིད་ཀྱི་འདུག་བ། བདག་གཞན་དུས་གསུམ་ཁྲིད་ཀྱི་འདུག་བ། འོ་བྱས་ཙང་འདི་འདྲ་ཡིན་དུས་ཙང་ལ་འདི་འདྲའི་ཅིག་ལ་ངའི་ལས་ཀ་ད་ལྟ་ངའི་ལས་ཀ་ག་རེ་བྱེད་ཀྱི་འདུག་འདི་ལ་གཞི་བཞག་པ་ཡིན་ན་ང་བྱེད་པ་པོ་དེ་བྱས། ང་ལྷག་པ་ཚེ་རིང་བྱེད་པ་པོ་རེད་ད་ད་རེད། འོ་ཡ། དེ་ཡི་བྱེད་པ་གཉིས་པོ་ནི་ས་བྱེད་པ་ག་རེ་འདུག་དེ་དཀར་པོ་དེ་ས་སྨྱུག་དེ། འདི་མེད་ན་ངས་མཛུབ་གུ་འདི་འདྲ་བྱེད་ཀྱི་དེ་ནི་དེ་གས་ཐོན་གྱི་མི་འདུག་བ། མཛུབ་གུ་འདུག་བ། བྱས་ཙང་ང་ལ་ད་འདི་རོགས་པ་བྱེད་མཁན་དེ་བྱེད་པ་གཉིས་དེ་བྱེད་པ་དེ་བྱས། ང་གཉིས་གཉིས་སོར་ད་གཉིས་པོ་དེ་གཉིས་པོ་དེ་ག་གི་རེད་ཟེར་ན་ང་དང་དེ་ང་སློབ་ཚན་ཁྲིད་མཁན་ང་དང་ཨ་ནི་ངའི་རོགས་པ་བྱེད་མཁན་ས་སྨྱུག་འདི་གཉིས་གཉིས་བྱས་ཏེ། ནི་ནི་བྱས། དངོས་པོ་བདག་ཡིན་ཟེར་འདི་བདག་ཟེར་ཡིན་འདིར་བདག་བྱས་འདི་བདག་སྟོན་མཁན་དེ་ཁོ་རང་སྔོན་འཇུག་གི་ནུས་པ་ལ་བརྟེན་ནས་སྟོན་དགོས་རེད། བྱས་ཙང་སྔོན་འཇུག་དེ་མེད་ན་འདི་བདག་ཡིན་འདི་གཞན་ཡིན་མགོ་ཚོས་ཀྱི་མ་རེད། འོ་ཡ་དེ་དངོས་པོ་བདག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན། ད་བྱ་བའི་ཡུལ་དེ་ག་རེ་འདུག་བྱ་བའི་ཡུལ་དེ་ག་རེ་འདུག་བྱ་བའི་ཡུལ་དེ་ཡི་གེ་དེ་ག་ཡིན་ནའི་དེ་ག་རེ་ཟ་ནག་པང་དེ་གཞི་བཞག་ནའི་འགྲིག་རེད། བྱ་བ་དེ་ག་རེ་ཟེར་ན་ངས་ནག་པང་སྒང་ལ་ཡི་གེ་བྲིས་པ་དེ་གཞི་བཞག་ནའི་འགྲིག་རེད། རེད་བ། འོ་ཁོ་གཉིས་གཉིས་དེ་བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན། དངོས་པོ་གཞན་རེད་ད་ཟེར། བདག་གཞན་གཉིས་ཀྱི་ནང་ནས་གཞན་དེ་བདག་གཞན་གཉིས་ཀྱི་ནང་ནས་གཞན་རེད་ད། བདག་འདི་ནང་ན་ང་བྱས་ངའི་རོགས་པ་བྱེད་མཁན་ས་སྨྱུག་དེ་སྦྱར་སོང་ཨ། གཞན་གྱི་ནང་ན་འདི་ཡི་གེ་དཔེ་གསལ་ཡོད་མཁན་ཡི་གེ་འདི་དང་ཨ་ནི་ གཞན་བྱ་བའི་ཡུལ་དེ་དང་ཨ་ནི་ག་རེ་དོ། བྱ་བ་གཉིས་པོ་ཟེར། ད་ནི་ང་ད་ལྟ་དེ་ག་རེ་ཟེར་རེད། ང་ཡི་སློབ་ཚན་བསླབ་ཀྱིན་ད་ས་དེ་བྱ་བ་སྦྱོར་བ། འོ་འདི་གཉིས་གཉིས་དེ། དེ་བཞིན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་། ད་དེ་ནང་བཞིན་གྱི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་གྱི་ཡོད་ནའི་མེད་ནའི་ཟེར་བ། ད་ལས་ཀ་དེ་སྐབས་སུ་དང་དངོས་སུ་འབྲེལ་བསྡད་འདུག་ན་ང་ད་ལྟ་རང་དེ་བསླབ་བཞིན་པ་རེད་དོ། དངོས་སུ་མ་འབྲེལ་ཡང་ངས་ཉི་མ་ལས་ཀ་བྱས་ཚར་ཡོད་རེད་བ། ང་ད་ལྟ་ད་དུང་ལས་ཀ་བྱེད་ཡ་བསྡད་ཡོད་རེད་བ། འོ་དེ་ལས་ཀ་ཅིག་ཡོད་པའི་ཞུ་གོ་ལ་ཟེར། དེ་བཞིན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་ཟེར། དངོས་སུ་འབྲེལ་མིན་ག་འདྲས་ཡིན་པ་ཡིན་ནའི་བྱ་བ་བྱས་ཟིན་འདས་པ་དང་ཟེར། བྱ་བ་བྱས་ཚར་སོང་ན་ལས་ཀ་བྱས་ཚར་འདུག་ན་དེ་ལ་འདས་པ་ཟེར་གི་རེད་ད། བྱ་བ་བྱེད་རྒྱུར་མ་འོངས་པ། བྱེད་རྒྱུ་ཡིན་འདུག་ན་མ་འོངས་པ་ཟེར་གི་རེད་ད། བྱེད་བཞིན་པ་ནི་ད་ལྟ་བ། ད་ད་ལྟ་ང་དེ་སློབ་ཚན་བསླབ་དང་བསླབ་བཞིན་པ་རེད་དོ། དེ་ད་ལྟ་བ་རེད་ད། འོ་ཡང་ཇི་ལྟར་ངས་རྩ་ཚིག་འདི་གཅིག་ཀློག་ཨ་ནི་བཞག་གི་ཡིན། དེ་ཁྱེད་རང་ཚོས་ཀློག་ཤེས་པ་བྱས་ཨ་ནི་དོན་དག་དེ་རོབ་ཙམ་ཤེས་པ་བྱེད་རོགས་གྱིས། འོ་ཡང་། ད་ང་ཚོ་ད་རེས་བདག་གཞན་དུས་གསུམ་འགྲོ་གི་ཡོད་ཙང་ངས་ཀློག་ཡག་ཏུ་བཅུག་པ་ཅིག་ཀློག་གི་ཡིན། ད་དང་པོ་དེ། ཅི་ཕྱིར་འཇུག་པར་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེ་ཡི་བྱེད་པ་གཉིས་པོ་ནི། དངོས་པོ་བདག་ཡིན་བྱ་ཡུལ་དང་། བྱ་བ་གཉིས་པོ་དངོས་པོ་གཞན། དེ་བཞིན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་། བྱ་བ་བྱས་ཟིན་འདས་པ་དང་། བྱ་བ་བྱེད་རྒྱུ་མ་འོངས་པ། བྱེད་བཞིན་པ་ནི་ད་ལྟ་བ། འོ་འདིར་དང་། ལགས་སོ། ཐུགས་རྗེ་ཆེ། གང་བྱ་གི་ཡིན།